མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 དེ་རིང་སྤྱི་ཟླ་5་པའི་ཚེས་11་སྟེ་བོད་ཟླ་4་པ་ས་ག་ཟླ་བའི་ཚེས་4་ཉིན་གྱི་སྔ་དྲོ་ཆུ་ཚོད་7་དང་ཕྱེད་ཀ་ཡོལ་ཙམ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་གྱི་ཐུགས་སྨོན་མཛད་སོང་། མ་ཎི་པདྨེ་ཧཱུྃ། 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 ཡ་ད་དེ་རིང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིག་དྲུག་ང་ཚོ་སྐྱ་སེར་མཆོག་དམན་མེད་པ་ཚང་མ་ལོག་གི་ད་བགྲང་བསྡད་ཡ་ཅིག་ཨ་ནི་ཕྱོགས་གཅིག་ནས་འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་ཆགས་བསྡད་ཡོད་རེད། ཨ་ནི་གཉིས་ནས་ང་རང་ཚོ་བོད་གངས་ཅན་གྱི་ལྷ་སྐལ་ཆགས་བསྡད་ཡོད་རེད། ད་དེ་རིང་དེ་ང་རང་ཚོ་སྐྱ་སེར་མང་པོ་ཅིག་དེ་འཛོམས་བྱས་ད་མ་ཎི་བསག་གི་ཡོད་རེད། དེ་ཅིག་དབང་འདི་འདྲའི་རྙོག་དྲ་ཚ་པོ་མེད་དེ་གས་ཁོ་རང་མ་ཎི་ཡིག་དྲུག་བསགས་བསྡད་ཡ་ཅིག་གི་བྱས་ཙང་ཀ་དེ་མི་མང་ཚོས་ཡིག་དྲུག་བསགས་ཡ་དེ་ལས་སླ་པོ་རེད་བ། ང་དེ་གཉིད་ལམ་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་སྟོང་སྤྱན་སྟོང་འདི་གསལ་པོ་ཞེ་པོ་ཅིག་གཉིད་ལམ་ལ་ཡོང་བསྡད་ཀྱི་འདུག་དེ་རིང་ང་རང་ཚོ་དེ་དངོས་གནས་དྲང་གནས་པའི་ལྷག་བསམ་རྩེ་གཅིག་གི་ཐོག་ནས་ཨ་ནི་མ་ཎི་ཡིག་དྲུག་བསགས་བསྡད་ཡ་དེ་ཁོ་དགོས་པ་ཆེན་པོ་ཞེ་དྲག་འདུག་ད་གང་ལྟར་མ་ཎི་བསགས་ནས་དོན་དག་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ཆོས་གྲོགས་ཚང་མ་ལོག་གི་དགོངས་པ་བཞེས་ཀྱི་རེད་ལ། དེ་དགོངས་པ་བཞེས་ཤོག་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་པ་ཡིན་ན། ཡི་གེ་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་དངོས་གནས་དྲང་གནས་ཀྱི་དཔེ་ཐུགས་གཏིང་ནས་དཔེ་བརྩེ་བ་ཅིག་ཡོང་བསྡད་ཀྱི་རེད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་ཞེ་དྲག་གང་ཡང་མེད་པ་བྱས། ཨ་ནི་ཡིག་དྲུག་བགྲངས་པ་ཙམ་གྱིས་ཅིག་ཨ་ཁུ་ནེ་ཙོས་མ་ཎི་བགྲངས་པའི་བཟོ་འདྲ་ཆགས་པ་ཡིན་ནའི་དགོས་པ་ཟེར་མཁན་མི་འདུག་ག་ཨ་ནི་ཚང་མ་ལོག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་ཡག་པོ་ཅིག་དགོངས་པ་བཞེས། ཨ་ནི་འཕགས་པ་སྤྱན་རས་གཟིགས་ང་རང་ཚོ་བོད་པ་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཡིན་དུས། མི་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་གི་མི་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་མ་ཎི་ཡིག་དྲུག་བགྲངས་པ་དང་ཆབས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་ནས་ཅིག་གི་སེམས་ལ་ཡང་ཟླ་སྐྱིད་ཞག་སྐྱིད་དུ་ཐོན་ཐུབ་ཡག་ཅིག་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོད་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན་ཡང་ཅིག་ཉིན་རེ་བཞིན་དུ་ཡ་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་དང་། དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་ཉིན་ལྟར་རེ་བསམ་བློ་བཏང་བསྡད་ཀྱི་ཡོད། ཅིག་ཁོ་དངོས་གནས་དྲང་གནས་ཀྱི་སེམས་ལ་ཡ་ཅིག་གི་ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཨ་ནི་ཆོས་གྲོགས་ཚོ་ཡང་ད་ག་ནང་བཞིན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ད་བསམ་བློ་བཏང་ཅིག་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད། རླུང་འཕྲིན་གསན་མཁན་ཚང་མ་ལོ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྩ་བའི་ང་ཚོ་ས་ག་ཟླ་ཞུ་དེ་འབུམ་འགྱུར་ཟླ་བ་རེད། རྩ་བའི་ང་ཚོ་ནམ་ཞག་རྒྱུན་ལྡན་ནས་ར་སོ་སོའི་ལུས་ངག་ཡིད་གསུམ་གྱི་སྡོམ་ཁྲིམས་སྲུང་ཡག་དེ་གལ་ཆེན་པོ་ཞུ་ཅིང་། ང་ཚོ་དམ་བཅའ་བཞག་བཞག་པ་རོགས་ཅིག་ད་སོ་སོ་ཡར་ལངས་ནས་མ་ཉིན་བར་དུ་རོགས་ཡིན་ནའི་ལས་ད་སོ་སོའི་མི་ཚེའི་ནང་ལ་ཡང་ཉི་མ་རེ་རེ་ཤར་དུས་དམ་བཅའ་གསར་པ་རེ་རེ་བྱེད་ཀྱི་བྱེད་ཀྱི་ཕྱིན་པ་ཡིན་ན་དགེ་བ་ལ་སྐུལ་མ་ཐེབས་ཀྱི་ཡོད་ཙང་། ཟླ་བ་འདིའི་ནང་ལོགས་ལ་ཡང་སྐུ་མདུན་གྱི་ཚེས་ལྔ་ཨ་ནི་སོ་སོའི་གང་ཐུབ་ཐུབ་ཅིག་བསགས་ཡ་འོ་འདི་འདྲ་ཞིག་དམ་བཅའ་དང་། ཨ་ནི་ང་རང་བཙུན་མ་ཡིན་པའི་ཆ་ནས་དཔེ་ཀློག་དམིགས་བསལ་དཔེ་ཀློག་རྒྱག་ཡ་དེ་འགོ་འཛུགས་ཞུ་གི་ཡོད་ལ། ད་དེ་རིང་འདི་ཟླ་འདི་ས་ག་ཟླ་འབུམ་འགྱུར་ཟླ་ཡིན་དུས། ཨ་ནི་ང་རང་ཁ་ལོ་དགེ་བ་ལས་མང་ང་བསགས་ཡ་ར། དགེ་བ་གཅིག་བསགས་ན་འབུམ་ལ་འགྱུར་གྱི་ཡོད་དུས་དགེ་བ་མང་ང་བསགས་ཡ་རེད། མི་ལ་རོགས་པ་བྱེད་ཡ་རེད། ཁ་ལོ་ད་མི་སོ་སོ་ཕ་ཡུལ་ལ་མི་ཞིག་ད་ན་བསྡད་ཡོད་འདྲ་ཡོད་ན་ཕ་ཁ་ལ་སྨན་ཁང་ལ་སྐྱེལ་ཡ་ད་འདྲ་རོགས་པ་བྱེད་ཡ་རོགས་ཡོད་ར། དེ་འདྲ་བྱས་ཡིན། ཐོག་མ་དེ་ལ་དཀོན་མཆོག་མཁྱེན། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པ། ཨ་ནི་བསྟན་པ་དང་འགྲོ་བའི་ཆེད་དུ་ཡང་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པ་བཞུགས་རོགས་གནང་ཟེར་གཙོ་ཆེ་ཤོས་དེ་དེ་ཡིན། ཨ་ནི་གཞིས་ལུས་རྒྱ་ཆེ་མི་མང་དེ་གའི་ངོས་ནས་སོ་སོ་པའི་རྡོག་རྩ་གཅིག་སྒྲིལ་བྱས་མཐུན་སྒྲིལ་བྱེད་རོགས་གྱིས། ཨ་ནི་ད་དེ་ཞི་བ་ས་ག་ཟླ་ག་དེ་བས་པའི་དུས་ཆེན་ཁྱད་པར་ཅན་ངོས་ནས་བསམ་གྱིས་མི་ཁྱབ། དགེ་བ་བསྒྲུབ་ན་འབུམ་ཕྲག་ལ་འགྲོ། སྡིག་པ་བསགས་ན་འབུམ་ཕྲག་ལ་འགྲོ་འོས་རེད། འདི་སོང་ཙང་ང་ཚོ་ཚང་མས་ཀྱི་ངོས་ནས་སོ་སོ་ངོས་ནས་འཇོན་ཚོད་དཔག་ཚོད་ཀྱི་པའི་སྡིག་པ་གཅིག་ཡིན་ན་སྤང་ཐུབ་པ། དགེ་བ་གཅིག་ཡིན་ན་སྒྲུབ་ཐུབ་པ་དང་། ཨ་ནི་གཙོ་ཤོས་ཤོས་འདི་ད་སོ་སོ་ངོས་ནས་དྲང་གནས་པའི་དུད་འགྲོ་སེམས་ཅན་སྐྱབས་མེད་མགོན་མེད་དེ་ཚོ་ལ་ཨ་ནི་བྱམས་དང་སྙིང་རྗེ་བྱས་ནས་དེ་ཚོ་གི་སྡུག་བསྔལ་དེ་བདེ་བ་བཟོ་ཐུབ་པ་བྱས་མི་མང་ཚང་མས་ཀྱི་ཐུགས་རྗེ་གཟིགས་ཞུ་ཡས་ཡིན། འདི་ཟླ་འདི་ས་ག་ཟླ་ཡིན་པའི་ཆེད་དུ་ངས་འདི་ཟླ་འདི་མིང་གཞན་པ་དེ་ལ་ལྟ་ན་འབུམ་འགྱུར་ཟླ་ལས་ར། ང་ཚོས་དགེ་བ་གཅིག་བསགས་ན་དགེ་བ་འོ་འདི་ཟླ་འབུམ་ལ་འགྱུར་གྱི་ར། ང་ཡི་ཟླ་འོ་ས་ག་ཟླ་ཡི་ཆེད་དུ་ད་སྤྲང་པོ་ལ་སྦྱིན་པ་བཏང་བ་དང་། ཤ་མ་ཟ་བ། མི་དེ་ཚོ་རོགས་པ་བྱས་ནས་མི་དེ་ཚོ་མེ་སྐྱོན་ཤོར་ན་སྨན་པ་ལ་སྐྱེལ་བ་སོགས་བྱེད་ཀྱི་ཡིན། མེད། ཐུགས་རྗེ་གནང་། ཐུགས་རྗེ་གནང་།